རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། VOA ཨ་རིའི་རླུང་འཕྲིན་ཁང་གི་རྡ་རམ་ས་ལའི་ལས་ཁུངས་ནས་ཐེངས་འདིའི་ཀུན་གླེང་གི་ལེ་ཚན་འདི་གོ་སྒྲིག་ཞུ་གི་ཡོད། ད་རེས་ཀྱི་ལེ་ཚན་འདིའི་ནང་བོད་དང་ཧི་མ་ལ་ཡའི་འབྲེལ་ལམ་སྐོར་ཝཱ་ར་ཎ་སི་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་ཤ་བོ་རྟ་མགྲིན་ལགས་དང་ལྷན་དུ་བཀའ་མོལ་ཞུ་ཡ་ཡིན། ཨ་ནི་རྟ་མགྲིན་ལགས། དུས་ཚོད་བཏོན་གནང་བྱས་ནས་ཨ་ནི་ང་ཚོའི་གི་ལས་རིམ་འདི་ནང་ཕེབས་པ་ངས་ཐོག་མ་དེ་ལ་འཚམས་འདྲི་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐོག་མ་དེ་བཀའ་འདྲི་ཞུ་ཡ་དེ་ཨ་ནི་ཤ་བོ་རྟ་མགྲིན་ལགས་ཁྱེད་རང་གིས་ད་ཧི་མ་ལ་ཡའི་གི་ལོ་རྒྱུས་ཐོག་ལ་ཡ་ཞིབ་འཇུག་མང་པོ་ཅིག་འདུག་གནང་ཡོད་ས་རེད། དེ་སོང་ཙང་ཧི་མ་ལ་ཡ་གི་ཞིབ་འཇུག་ཟེར་ཡ་འདི་གི་ད་ཅིག་གོ་དོན་ག་རེ་རེད། ད་འདི་ཅིག་ངོ་སྤྲོད་སྙིང་བསྡུས་ཤིག་གནང་རོགས་གནང་དང་། ད་སྤྱིར་བཏང་ང་ཚོ་དང་པོ་ཧི་མ་ལ་ཡ་ཟེར་ཡ་དེ་གི་ས་ཁུལ་དེ་ད་བོད་རིགས་ཀྱི་ཚོ་བ་དེ་བསྡད་ས་ཟེར་དགོས་ར། ང་ཚོ་བོད་པ་གི་རིགས་གཅིག་པ་ཡིན་ངེས་ཡིན་ན་ད་ཅིག་ག་རེ་ཟེར་དགོས་རེད། ས་ཁུལ་གྱི་དབང་དུ་བྱས་པ་ཡིན་ན་ཨ་ནི་རྒྱ་གར་གྱི་ཁོངས་ལ་ཡོད་ངེས། བལ་ཡུལ་གྱི་ཁོངས་ལ་ཡོད་ངེས། ཨ་ནི་པ་ཀི་སི་ཐན་གྱི་ཁོངས་ལ་ཡོད་རེད། དེ་ནས་མར་འབར་མ་གི་ཁོངས་ལ་ཡོད་རེད། ཨ་ནི་འབྲུག་འདྲ་བོ་ཡིན་ན་ཁོ་ཡང་ལུང་པ་རང་བཙན་འདྲ་བོ་ཡོད་རེད་བ། འོ་དེ་འདྲའི་གི་ད་ས་ཁུལ་དེའི་ནང་ལ་ཚུད་བསྡད་ཡ་གི་ད་ང་ཚོ་ཧི་མ་ལ་ཡ་གི་བོད་རིགས་ཚོ་བ་ཟེར་བསྡད་ཡ་གི་དེ་གི་ད་ཆབ་སྲིད་ཡིན་ན་ཡིན་འདྲ་ཆོས་ལུགས་དང་དེ་ནས་ད་ཡུལ་སྲོལ་གོམས་གཤིས་དང་དེ་འདྲའི་ཞིབ་འཇུག་བྱེད་ཡ་མང་པོ་ཅིག་ཡོད་རེད་བ། འོ་དེ་འདྲའི་གི་ད་སྤྱི་དམངས་འདྲ་བོ་ཅིག་ལ། ཨ་ནི་ད་ཁོ་གི་རྒྱལ་རབས་གཅིག་པོ་བ་མ་ཡིན་པ་བྱས། ཆབ་སྲིད་གཅིག་པོ་བ་མ་ཡིན་པ་བྱས། ཆོས་ལུགས་གཅིག་པོ་བ་མ་ཡིན་པ། དམངས་སྲོལ་གཅིག་པོ་བ་མ་ཡིན་པ། ཁོ་རང་ཚོ་ཚང་མ་ཡ་ཕྱོགས་གཅིག་ལ་བསྡོམས་ནས་ང་ཚོས་ཞིབ་འཇུག་བྱེད་ཡ་ཅིག་ཡོད་རེད་བ། དེ་འདྲའི་ཅིག་ལ་ནི་ད་ཧི་མ་ལ་ཡའི་ཞིབ་འཇུག་ལ་ནི་གོ་དོན་འདྲ་བོ་ཟེར་དགོས་རེད། དེ་འདྲའི་གི་གོ་བ་ཅིག་ལེན་ན་འགྲིག་གི་རེད་བསམ་སོང་། འདི་འདྲ་ལབ་དུས་ད་ལྟ་གསུངས་པ་ནང་བཞིན་ད་ཧི་མ་ལ་ཡ་གི་ས་ཁུལ་ལབ་དུས་འདི་ས་ཁུལ་གྱི་ངོས་འཛིན་སྟངས་འདི་ག་འདྲའི་འདྲ་བོ་ཅིག་ལ་ཡང་ངོས་འཛིན་དགོས་པ་རེད་ད། ཇི་ལྟར་ང་རང་འདྲ་བོ་ཡིན་ན་དེ་ལ་ལྟ་སྟངས་འདྲ་བོ་གཉིས་འདྲ་བོ་ཅིག་ཡོད། དང་པོ་དེ་གཅིག་འདི་བྱས་ན་འགྲིག་གི་འདུག་བསམ་གི་འདུག་ག་རེ་ང་ཚོ་གི་ད་ལྟ་ཆབ་སྲིད་ཀྱི་ས་ཁོངས་ཅིག་ཡོད་རེད་བ། དེའི་སྒང་ནས་ཡང་ཧི་མ་ལ་ཡའི་ས་ཁོངས་ངོས་འཛིན་གཅིག་བྱས་པ་ཡིན་ན་སྟབས་བདེ་བ་གཅིག་འདུག་གཉིས་དེ་ང་ཚོ་འདིའི་སྒང་ནས་བྱེད་དགོས་འདུག་བསམ་གི་འདུག་ག་རེ་ང་ཚོ་བོད་པ་རང་གི་ཐ་སྙད་ཅིག་ཡོད་རེད་བ། སྟོད་སྨད་བར་གསུམ་ལབ་ནས། ང་ཚོ་སྟོད་ཟེར་ཡ་དང་ཨ་ནི་སྟོད་མངའ་རིས་སྐོར་གསུམ་ལབ་ནས་བོད་ལ་ཡི་དེ་འདྲའི་བཤད་སྟངས་ཡོད་ར། བར་དབུས་གཙང་རུ་བཞི་སྨད་མདོ་ཁམས་སྒང་དྲུག་ཧི་མ་ལ་ཡ་ཁོ་རང་ལ་ཡང་སྟོད་སྨད་བར་གསུམ་ལབ་ནས་དེ་འདྲའི་སྦྱར་བཞག་ན་འགྲིག་གི་རེད་བསམ་བསམ་ཅིག་འདུག་ད་དེ་ཆབ་སྲིད་ཀྱི་ས་ཁོངས་ལ་སྦྱར་དགོས་ཡ་གི་རྒྱུ་མཚན་དེ་ག་རེ་ཡིན་ཟེར་དུས། ད་ལྟ་ཧི་མ་ལ་ཡ་གི་བོད་པ་གི་རིགས་གཅིག་པ་དེ་ཚོ་བསྡད་བསྡད་ས་དེ། ཨ་ནི་ད་ལྟ་རྒྱལ་ཁབ་མང་པོ་ཅིག་གི་ནང་ལ་ཚུད་བསྡད་ཡོད་རེད། ཁོ་ངོ་མ་དུས་སྐབས་གཅིག་ལ་བོད་པ་རང་གི་མངའ་ཁོངས་ཉོན་མེད་ཡིན་པ་ཡིན་ན་ཡང་ད་ལྟ་སྟོད་ན་སྦལ་ཏི་སི་ཐན་དང་བྲུ་ཤ་ཟེར་དུས་སྒང་ལ་ཁོ་པ་ཀི་སི་ཐན་གི་ཁོངས་ལ་འགྲོ་གི་འདུག་བ། དེའི་རྗེས་ལ་མར་ཡོང་ནས་དེང་སང་གི་ལ་དྭགས་དང་འདིའི་ཡོན་དེ་ཚང་མ་དེང་སང་རྒྱ་གར་གི་འོག་ལ་འགྲོ་གི་རེད་བ། ད་འབྲུག་འདྲ་བོ་ཡིན་ན་ཡང་ཁོ་རང་ལུང་པ་རང་བཙན་འདྲ་བོ་ཅིག་བསྡད་ཀྱི་རེད་བ། ཨ་ནི་ད་ལྟ་མོན་རྟ་དབང་ཟེར་ཡ་དང་འབྲས་ལྗོངས་ཟེར་ཡ་དང་འདི་འདྲའི་རྒྱ་གར་གི་ཁོངས་ལ་ཚུད་བསྡད་མཁན་མང་པོ་ཡོད་རེད་བ། དེ་ནས་ཕར་འགྲོ་དུས་སྒང་ལ་བལ་ཡུལ་གི་ནང་ལ་འགྲོ་སོང་ན་ཨ་ནི་བལ་ཡུལ་ལ་ཡང་སྟོད་དང་སྨད་བྱས་ནས་ང་ཚོ་ལྟ་དུས་སྒང་ལ་སྨད་ཀྱི་ཕྱོགས་ལ་ཤར་པ་དང་རྟ་མང་དང་ཁོ་རང་ཚོ་ད་ལྟ་གི་བ་སོ་ར་དང་དེ་འདྲའི་མང་པོ་འདུག་བ། ཚན་པ་བདུན་བརྒྱད་ཅིག་འདུག་བོད་པ་གི་རིགས་གཅིག་པ་ཡིན་ངེས་ང་ཚོ། འོ་དེ་བྱེད་དུས་སྒང་ལ་ཁོ་ཚོ་ཡང་བལ་ཡུལ་གི་ནང་ལོགས་ལ་ཡང་ཧི་མ་ལ་ཡ་གི་རི་རྒྱུད་ཀྱི་བོད་རིགས་ཚོ་བ་མང་པོ་ཅིག་ཡོད་རེད། སྟོད་ལ་འགྲོ་དུས་སྒང་ལ་ད་འདི་རེད་བ། ད་ལྟ་གློ་དང་དོལ་པོ་དང་ད་མི་ཀོམ་དང་ཙུམ་དང་དེ་འདྲའི་མང་པོ་ཡོད་བ། འོ་ཁོ་རང་ཚོ་ཕྱོགས་གཅིག་ཆགས། ཨ་ནི་ད་ལྟ་དུ་བ་ནས་མར་འགྲོ་བ་ཡིན་ན་ང་ཚོ་མོན་ནས་ཕར་བརྒྱུད་ནས་འགྲོ་བ་ཡིན་ན། ད་ལྟ་འབར་མ་གི་སྒང་དེ་ལ་ཡ། ཨ་ནི་བོད་རིགས་ཀྱི་ཚོ་བ་དེ་འདྲའི་བསྡད་བསྡད་མཁན། བོད་པ་གི་རྒྱུད་པ་ཡིན་ལབ་བསྡད་མཁན། བོད་པ་གི་དགོན་པ་ཡོད་མཁན། འོ་དེ་འདྲའི་ས་ཆ་མང་པོ་འདུག་བ། དེ་བྱེད་དུས་ད་རྦད་དེ་སྟོད་ནས་པ་ཀི་སི་ཐན་ནས་བཟུང་ནས་ཨ་ནི་རྒྱ་གར་ནས་བཟུང་ནས་ཨ་ནི་ད་ལྟ་འདི་འབྲུག་ཨ་ནི་བལ་ཡུལ་གྱི་ཁོངས་གཏོགས་དེ་ནས་མར་འགྲོ་དུས་འབར་མ་གི་འདི་གི་ས་ཆ་འདི་འདྲའི་ཆེན་པོ་ཅིག་གི་སྒང་ལ་ཡོད་པ་གི་ད་ང་ཚོ་གི་རིགས་གཅིག་པ་གི་ག་རེ་ཟེར་དགོས་རེད། ཧི་མ་ལ་ཡ་ཟེར་ཡ་དེ་དེ་འདྲའི་ཅིག་ལ་ད་ང་རང་གི་ངོས་འཛིན་བྱེད་སྟངས་འདྲ་བོ་དེ་འདྲའི་ཅིག་ཡོད། ལགས་ལགས། ཨ་ནི་ཤོག་རྟ་མགྲིན་ལགས་ཁྱེད་རང་གིས་ད་ད་ལྟ་ཧི་མ་ལ་ཡའི་སྐོར་ལ་ཡ་ཞིབ་འཇུག་མང་པོ་ཞིག་གནང་ཡོད་དུས་ཁྱེད་རང་གིས་ད་ཅིག་ཞིབ་འཇུག་གནང་ཡ་གི་རྒྱུ་ཆ་འདྲ་བོ་གཙོ་བོ་ད་དཔྱད་གཞིའི་གི་ཡིག་ཆ་ཟེར་བ་རེད། དེ་འདྲའི་ག་རེ་ལ་གཞི་བཅོལ་གནང་ཡོད་རེད། ད་ག་ནང་བཞིན་དེ་མ་ཡིན་པའི་ཡང་དཔེ་དེབ་ལ་སོགས་པའི་ད་ཅིག་ཁྱེད་རང་ཉམས་ཞིབ་ཀྱི་གནང་ཡ་གི་རྒྱུ་ཆ་གཙོ་བོ་ཅིག་ག་རེ་བེད་སྤྱོད་གནང་ཡོད། ད་ལྟ་ང་རང་གིས་ད་ཞིབ་འཇུག་བྱས་པའི་དུས་སྐབས་ཟེར་དགོས་རེད། དེའི་ནང་ལ་དཔྱད་གཞིའི་ཡིག་ཆ་ད་ལྟ་ངས་སྤྱིར་བཏང་བོད་ཀྱི་ལོ་རྒྱུས་སྒང་ནས་བཤད་པ་ཡིན་ན་ང་བཙན་པོ་རྒྱལ་རབས་ཞིབ་འཇུག་པ་རེད། བཙན་པོ་རྒྱལ་རབས་ཀྱི་དུས་སྐབས་དེ་དང་འབྲེལ་བ་ཡོད་རྒྱུ་གི་དེ་ཚོ་ངས་སྔོན་ལ་ལྟ་གི་ཡོད་པ། ད་དེའི་སྒང་ལ་སྤྱིར་བཏང་ང་ཚོ་ཧི་མ་ལ་ཡའི་གི་ལོ་རྒྱུས་ཞིབ་འཇུག་གི་ང་རང་གི་ད་ཞིབ་འཇུག་བྱས་ཏེ་དཔྱད་གཞིའི་ཡིག་ཆ་དེ་འདི་འདྲའི་མར་བསྒྲིགས་པ་ཡིན་ན། དང་པོ་ཧི་མ་ལ་ཡའི་གི་ས་ཁུལ་ག་བ་འགྲོ་བ་ཡིན་ན། རྡོ་གི་སྒང་ལ་རི་མོ་བྲིས་བཞག་རྒྱུ་འདུག་བ། ངོ་མ་གི་ཅིག་སེམས་ཅན་དེ་འདྲའི་དང་ཡང་ཅིག་མཆོད་པ་བྱེད་གི་ཡོད་ན་ད་གང་ལྟར་མི་གི་རིགས་འདྲ་བོ་དང་སེམས་ཅན་གི་རིགས་རི་དྭགས་རྔོན་དེ་ཡ་དེ་འདྲའི་མང་པོ་ཅིག་ཡོད་རེད་བ། དེ་ཚོ་རྦད་དེ་ལོ་སྤྱི་ལོ་སྔོན་གི་ལོ་བརྒྱ་ཕྲག་དང་པོ་གཉིས་པ་སྐད་ཆ་བཤད་གི་འདུག་བ། དབྱིན་ཇི་དེ་ཚོ་གི་ཞིབ་འཇུག་བྱེད་འགྲོ་དུས་ད་དེ་ད་ལྟ་ཡོད་པ་གི་ང་ཚོ་མཐོང་ཡ་ཡོད་པ་གི་དཔྱད་གཞིའི་ཡིག་ཆ་དང་པོ་བྲིས་དེ་རེད། གཉིས་པ་དེ་བཙན་པོ་རྒྱལ་རབས་བོད་པ་གིས་ཁོ་དབང་སྒྱུར་བྱས་པའི་སྐབས་དེ་ལ། ཨ་ནི་ལ་དྭགས་འདྲ་བོ་ཡིན་ན་འདྲ། ཨ་ནི་བོད་ཡིག་བྲག་གི་སྒང་ལ་བྲིས་བཞག་རྒྱུ། རྡོ་གི་སྒང་ལ་བྲིས་བཞག་རྒྱུ། དེའི་ནང་ལས་ད་སྐད་གྲགས་ཆེ་ཤོས་དེ་ད་ལྟ་འདི་གི་ག་རེ། སྦལ་ཏི་སི་ཐན་ཡོད་བ། དེའི་གི་དཀར་རྡོ་ཟེར་ས་གི་རྫོང་དེའི་ནང་ལ་ཨ་ནི་བོད་པ་གི་བཙན་པོ་རྒྱལ་རབས་སྐབས་དེ་རྡོ་རིང་ཅིག་རྙེད་ཡོད་བ། འོ། དེ་འདྲ་བོ་དང་ད་དུས་རབས་བརྒྱད་པ་ལ་ཡང་རྡོ་སྒང་ལ་བརྐོས་བཞག་རྒྱུ་རྡོ་རིང་ཡིན་ན་འདྲ། ཨ་ནི་རྡོ་ཕ་བོང་དེ་འདྲའི་སྒང་ལ་བརྐོས་བཞག་རྒྱུ་ཡིན་ན་འདྲ། བྲག་སྒང་ལ་བརྐོས་བཞག་རྒྱུ་ཡིག་ཆ་དེ་འདྲ་དཔེ་མང་པོ་ཡོད་རེད། ཡི་གེ་དེ་འདྲ་ད་ལྟ་ང་ཚོ་འགྲོ་བ་ཡིན་ན་ལ་དྭགས་ནང་ལ་དཔེ་མང་པོ་མཐོང་ཡ་རེད། དེའི་ནང་ནས་གལ་ཆེ་ཤོས་གཅིག་དེ་ད་ལྟ་ལ་དྭགས་ཀྱི་ཨེ་ཆི་དགོན་པ་ཡོད་བ། ཨེ་ཆི་དགོན་པ་ནས་ད་ཚུར་ར་དུས་སུ་ཡོང་པ་ཡིན་ན་དེ་ལ་ཟམ་པ་རྙིང་པ་ཅིག་ཡོད་རེད། དེའི་འགྲམ་དེ་ལ་བཙན་པོ་རྒྱལ་རབས་ཀྱི་སྔོན་མ་དམག་མི་གི་བསྡད་ས་གི་སྒར་འདྲ་བོ་ཅིག་རེད་འདུག་བ། ཁོ་བཙན་པོ་རྒྱལ་རབས་སྐབས་དེ་ལ་དེ་ལ་རྦད་དེ་རྡོའི་སྒང་ལ་ཡི་གེ་བྲིས་བཞག་རྒྱུ་དེ་འདྲའི་ཕལ་ཆེར་60་70་ལྷག་ཅིག་ཡོད་རེད། ད་བཙན་པོ་རྒྱལ་རབས་ཀྱི་སྐབས་དེ་གི་སྟོང་དཔོན་ཟེར་ཡ་དང་ཨ་ནི་བློན་སྟོང་བཙན་ཟེར་ཡ་དང་དེ་འདྲའི་གི་མིང་ཁོ་རང་ད་ལྟ་ང་ཚོས་འགྲོ་བ་ཡིན་ན་མཇལ་ཡ་ཡོད་བ་སོང་ཙང་དེ་ཚོ་ཚང་མ་ཡང་དུས་རབས་བདུན་པ་བརྒྱད་པ་གི་ཧི་མ་ལ་ཡ་ཞིབ་འཇུག་བྱེད་ཡ་གི་ཡིག་ཆ་རེད། དེའི་རྗེས་ལ་ད་དཔེ་ལས་སླ་བོ་རེད། ལོ་ཙཱ་བ་རིན་ཆེན་བཟང་པོ་བྱུང་བ་ནས་བཟུང་ནས་ཨ་ནི་ལ་དྭགས་ཀྱི་ཨེ་ཆི་དགོན་པ་ཨ་ནི་དེ་མ་ཡིན་པ་གི་དགོན་པ་གསུམ་བཞི་ལྔ་ཡོད་རེད་བ་ལ་དྭགས་ནང་ལ། དེ་ནས་མར་ཁུ་ནུ་སྤི་ཏི་གི་ནང་ལ་ཡོང་དུས་ད་ལྟ་དྭགས་པོ་དགོན་པ་དང་ཨ་ནི་ད་དེ་འདྲའི་གི་དགོན་པ་རྦད་དེ་ལོ་ཙཱ་བ་རིན་ཆེན་བཟང་པོ་ཁོ་རང་གི་ཁ་ཐུག་ལ་མངའ་རིས་ཀྱི་རྒྱལ་པོ་ལྷ་བླ་མ་ཡེ་ཤེས་འོད་ཀྱིས་སྦྱིན་བདག་བཏོན། ཨ་ནི་ལོ་ཙཱ་བ་རིན་ཆེན་བཟང་པོ་དཀའ་ལས་བརྒྱབ་ནས་ཁོ་དགོན་པ་མང་པོ་བཏབ། ཨ་ནི་དེ་ཚོ་གི་ལྡེབས་རིས་དང་ལྷ་ཁང་ནང་ལ་ཡང་ཡི་གེ་དེ་འདྲ་བྲིས་བཞག་རྒྱུ་དེ་འདྲ་ང་ཚོ་འགྲོ་བ་ཡིན་ན་ད་ལྟ་མཇལ་ཡ་ཡོད་རྒྱུ་དེ་འདྲ་མང་པོ་ཡོད་རེད། ད་དེའི་རྗེས་ལ་ད་ག་ལེ་ག་ལེ་བསྟན་པ་ཕྱི་དར་ནས་ད་ཆོས་འབྱུང་དང་ཨ་ནི་དེ་འདྲ་བྱས། ཨ་ནི་1500་600་ནས་ད་ཁོ་རང་ཚོ་གི་ཡང་ལོ་རྒྱུས་བྲིས་བཞག་རྒྱུ་བླ་མ་གི་རྣམ་ཐར་དང་དེ་འདྲ་མང་པོ་འདུག་ད་ང་རང་གིས་ཞིབ་འཇུག་བྱེད་ཡ་གི་ཡིག་ཆ་གི་ཚད་འདྲ་བོ་དང་བང་སྒྲིག་སྟངས་ཅིག་ཡོད་རེད་བ། འོ་དེ་ད་ལྟ་སྒང་གི་དེ། ཨ་ནི་དང་པོ་དེ་རྦད་དེ་གདོད་མ་གི་རྡོ་གི་སྒང་ལ་ཡོད་རྒྱུ་གི་རི་མོ་དེ་ཚོ་བྱས། གཉིས་པ་དེ་བཙན་པོ་རྒྱལ་རབས་ཁོ་རང་གི་ཁ་ཐུག་བྱས། གསུམ་པ་དེ་ལོ་ཙཱ་བ་རིན་ཆེན་བཟང་པོ། ཨ་ནི་བཞི་བ་དེ་ད་དེང་རབས་ཀྱི་ཁོ་རང་ཚོ་བྲིས་བཞག་རྒྱུ་དེ་འདྲའི་གི། ད་ཡིན་ན་ང་ཚོ་རྙོག་དྲ་གཅིག་ད་རྙོག་དྲ་ལབ་ན་དཀའ་ངལ་གཅིག་དེ། དེང་རབས་ཀྱི་ཁོ་རང་ཚོ་གི་དེབ་དེ་ཚོ་ལ་ད་དེ་ཡང་གཟབ་གཟབ་བྱས་ནས་མ་བལྟས་ན་ད་ཁོ་ཚོ་ཡང་ད་གིན་བཤད་པ་ནང་བཞིན་ཆབ་སྲིད་ཀྱི་ས་ཁོངས་གཞན་པ་འོག་ལ་ཚུད་བསྡད་པ་སོང་ཙང་ཡང་ཁོ་ཚོ་དང་པོ་ནས་ཡང་ཅིག་ག་རེ་ཟེར་དགོས་རེད། སྤོ་ལོ་ལོག་ཡོད་རྒྱུ་རོ་ཁོ་ཚོ་དེ་འདྲ་མང་པོ་བྲིས་ཤག་ད་སྤྱིར་བཏང་ད་ལྟ་ཤ་དམ་ལ་ཞིབ་འཇུག་ཟེར་ཡ་དེ་ད་ཞིབ་འཇུག་པ་ཟེར་ཡ་དེ་ཡང་གནད་དོན་ག་རེ་ཅིག་ཐོག་ལ་ཡ་ཞིབ་འཇུག་བྱས་པ་ཡིན་ནའི་ད་ས་གནས་རེད། ཡུལ་ལུང་རེད། དེ་དག་སོ་སོའི་ནང་ལ་ཡ་ཕྱིན་བྱས་ད་དངོས་གནས་ཀྱི་གནས་ཚུལ་ཞིབ་འཇུག་བྱས་ཡ་དེ་ད་གལ་ཆེན་པོ་ཞེ་པོ་བརྩི་གི་འདུག་ད་ང་ཚོ་ག་བ་ཡིན་པ་ཡིན་ནའི་དེ་འདྲ་སོང་ཙང་ཁྱེད་རང་ཞིབ་འཇུག་ཅིག་ཡིན་པའི་ཆ་ནས་ད་ཧི་མ་ལ་ཡ་གི་ཐོག་ལ་ཡ་ཞིབ་འཇུག་གནང་གི་ཡོད་དུས་ཙང་ནས་ཨ་ནི་ཧི་མ་ལ་ཡ་གི་ཅིག་ས་ཁུལ་འདི་འདྲ་ནང་ཁྱེད་རང་ཞིབ་འཇུག་ཆེད་དུ་དངོས་སུ་ཕེབས་ཡ་དེ་འདྲ་གལ་བྱུང་ཡོད་ན་ཨ་ནི་གལ་སྲིད་དངོས་སུ་ཕེབས་ཡ་དེ་འདྲ་བྱུང་བ་ཡིན་ན་ཨ་ནི་ས་ཁུལ་ག་བ་ག་བ་ཕེབས་གནང་བའི་འདིའི་སྐོར་ཅིག་གསུང་ཡ་ཡིན། ལགས་སེ། ད་དེང་རབས་ཀྱི་ཞིབ་འཇུག་གི་ནང་ལ་ད་Modern Research Methodology་ཟེར་དགོས་རེད་ང་ཚོ། རེད། དེའི་ནང་ལ་ས་གནས་རང་ལ་འགྲོ་ནས་བརྟག་དཔྱད་གཏང་དགོས་ཡ་དེ་ད་གལ་ཆེ་ཤོས་རེད། ངོ་མ་ཡིན་ན་ང་ཚོ་བོད་པ་ལ་དེའི་ལམ་དང་ལུགས་སྲོལ་དེ་ད་ངོ་མ་ཟེར་ཡ་མི་འདུག་ད་ལྟ་ཡ་ཞེ་དྲག་མི་འདུག་དེ་མེད་པ་གི་ང་ཚོ་གི་ལོ་རྒྱུས་དེ་སྒྲུང་འདྲ་བོ་ཆགས་འགྲོ་ཡ་ཉེན་ཁ་དཔེ་ཆེན་པོ་འདུག་ད་མང་པོ་ཅིག་སྒྲུང་ཆགས་བསྡད་ཡོད་རེད་བ། ད་ལྟ་དེ་བྱས་དུས་དེང་སང་གི་ཞིབ་འཇུག་གི་ནང་ལོགས་ལ་ས་གནས་རང་ལ་འགྲོ་ནས་ལྟ་ནས་ཨ་ནི་མི་ལ་སྐད་ཆ་དྲིས་ནས་ཚིག་ཐོ་བརྒྱབ་ཡ། སོ་སོ་ག་རེ་མཐོང་སོང་དེ་བྲིས་ཡ། ཨ་ནི་ལོ་རྒྱུས་དེབ་ཀྱི་ནང་ལ་གང་འཁོད་ཡོད་པ་དེ་ཚང་མ་ཕྱོགས་གཅིག་ལ་སྡོམ་དགོས་ཡ་དེ་གལ་ཆེན་པོ་རེད་དོ། དེའི་ཆེད་དུ་ཇི་ལྟར་ང་རང་འདི་གི་ག་རེ་ཧི་མ་ལ་ཡའི་སྐོར་གྱི་དེབ་དང་དེ་འདྲའི་ཀློག་ནས་ད་ལོ་མང་པོ་འགྲོ་སོང་། ཡིན་ན་ང་རང་དངོས་སུ་ཕར་ཚུར་འགྲོ་ཡ་དེ་2017་ནས་འགོ་བཙུགས་པ་ཡིན། 2017་ནས། 2017་ནས་འགོ་བཙུགས་ནས་2019་བར་དུ་བྱས། དེ་ནས་ད་ཀོ་རོ་ན་གི་འགྲོ་ཐུབ་ཡོད་མ་རེད་བ། ང་ཚོ་དེ་འདྲའི་ཅིག་བྱས། ཨ་ནི་དེའི་ནང་ལོགས་ལ་ང་ལ་དྭགས་ལ་འགྲོ་ཡིན། ཨ་ནི་འབྲས་ལྗོངས་ལ་འགྲོ་ཡིན། ཨ་ནི་ད་ལྟ་འདི་གི་ག་རེ། ཁུ་ནུ་དང་སྤི་ཏི་དང་ཨ་ནི་གར་ཞ། དེ་ནས་ད་ལྟ་འདི་གི་ག་རེ་ཉུང་དུ། འོ་འདི་ཚོ་ལ་ང་རང་དངོས་སུ་གོམ་པ་བརྒྱབ་ནས་འགྲོ། ཁ་ཤས་ལ་ཟླ་བ་གཅིག་བསྡད་ཡ། ཁ་ཤས་ལ་བདུན་ཕྲག་གཅིག་བསྡད་ཡ། ཁ་ཤས་ལ་ཡང་ཉི་མ་15་བསྡད་ཡ། དེ་འདྲས་བྱས་ནས་གོ་སྐབས་དེ་མང་པོ་བྱུང་སོང་། དེའི་ནང་ལོགས་ནས་ང་རང་གིས་ཞིབ་འཇུག་གཙོ་བོ་བྱེད་ས། སྤྱིར་བཏང་ད་གིན་སྒང་ནས་བཤད་པ་ནང་བཞིན་རེད། རྡོ་གི་ཡི་གེ་གཅིག་ཡོད་ན་ཡང་ང་རང་ལམ་སང་འགྲོ་ནས་པར་བརྒྱབ་ནས་ཉར། བྲིས་དགོས་པ་ཡིན་ན་ཁ་ཐུག་བཤུ་དགོས་པ་ཡིན་ན་བཤུས་དེ་འདྲས་བྱེད་ཀྱི་ཡོད། དེ་བྱས་དུས་ས་ཁུལ་དེ་ཚོ་ལ་ང་རང་འགྲོ་ནས་ཨ་ནི་ད་རྡོ་སྒང་ལ་ཡོད་པའི་གི་རི་མོ་ཡང་མང་པོ་ཅིག་ང་ལ་རག་ཡོད་རེད། ད་པར་སྟོང་ཕྲག་གཉིས་གསུམ་ཅིག་ཡོད་རེད། ཨ་ནི་ད་ལྟ་འདི་གི་ཡི་གེ་ཡང་རྡོ་སྒང་དང་བྲག་སྒང་ལ་ཡོད་རྒྱུ་དེ་འདྲས་ཕལ་ཆེར་200་300་ཅིག་ཡོད་རེད། ཨ་ནི་དེའི་ཞོར་ལ་ཡང་ཁོ་རང་ཚོ་གི་མཁས་པ་དེ་ཚོ་དེབ་ག་རེ་བྲིས་འདུག་དེ་ཆ་ཚང་ཡང་མར་འཁྱེར་ནས་དེ་འདྲས་བྱས་ནས། ཧི་མ་ལ་ཡའི་ནང་ལོགས་ལ་ད་ད་ལྟ་གི་འདི་གི་ག་རེ་ཁུ་ནུ་སྤི་ཏི་གར་ཞ་དེ་ནས་ལ་དྭགས་དང་དེ་ནས་འབྲས་ལྗོངས། འོ་དེ་ཚོ་གི་ནང་ལ་ང་རང་དངོས་སུ་འགྲོ་ནས་ཨ་ནི་ཞིབ་འཇུག་ད་གང་ལ་གང་འཚམ་ང་རང་གི་ད་ལོ་རྒྱུས་དང་འབྲེལ་བ་ཡོད་རྒྱུ་ཟེར་དགོས་རེད་བ། དེ་གང་ལ་གང་འཚམ་བྱེད་ཡ་རག་ཡོད་རེད། ལགས། དེ་འདྲ་ཡིན་ཙང་ནས་ཧི་མ་ལ་ཡ་དང་ད་ང་ཚོ་བོད་ཀྱི་བར་ལ་ཡ་ད་ཅིག་ཆོས་དང་རིག་གཞུང་འདི་འདྲས་ཀྱི་འབྲེལ་བ་ཡོད་པའི་གི་ལོ་རྒྱུས་ཅིག་གཏིང་ཟབ་ལོས་ག་འདྲས་རོ་བརྗོད་ན། དེང་སང་ད་ཆབ་སྲིད་ཀྱི་སྒང་ནས་ང་ཚོ་ཅིག་ག་རེ་ཟེར་དགོས་རེད། སྐད་ཆ་བཤད་བདེ་མ་བདེ་རེད་མ་གཏོགས་སྤྱིར་བཏང་བོད་དང་ཧི་མ་ལ་ཡ་གི་འབྲེལ་བ་ཟེར་ཡ་དེ་འདྲས་ཅིག་གཅིག་གཅིག་ལ་འདྲ་བོ་ཡོད་རེད། འབྲེལ་བ་ཟེར་དུས་སྒང་ལ་གཅིག་གཅིག་ལ་འདྲ་བོ་ཡོད་རེད་ཡོད་མ་རེད་ཟེར་དགོས་རེད། ཁོ་གཉིས་དང་པོ་ནས་རྩ་བ་དེ་གཅིག་ཡིན་པ་སོང་ཙང་ཤིང་སྡོང་ཚོ་མ་སོང་ན་ཁོ་ཡལ་ག་དེ་གཅིག་དེ་སྐྱེས་ནས་ཕར་གཞན་པ་གཅིག་གི་གྲོང་པ་གི་ནང་ལ་ཕར་སྐྱེས་བསྡད་ཡོད་པ་སོང་ཙང་ད་ཁོ་འབྲེལ་བ་ལ་ནི་རྦད་དེ་ཅིག་རིག་གཞུང་དང་ག་རེ་གི་ཕྱོགས་ནས་བལྟས་པ་ཡིན་ན་ཡང་བོད་པ་གི་ཆ་ལུགས་དང་དེ་ཡིན་རྐྱང་རེད་མ་གཏོགས་དེ་ལ་དམིགས་བསལ་གི་ཅིག་འདི་ལོགས་ཀ་རེད་ཟེར། ད་ཡང་ས་མཚམས་ས་མཚམས་ལ་ཁུ་ནུ་ཡིན་ན་ཁུ་ནུ་སྟོད་དང་སྨད་ཟེར་ཡ་དེ་གཉིས་འདྲ་གི་མ་རེད། ཁུ་ནུ་སྨད་དེ་རྒྱ་གར་ལ་ཐུག་བསྡད་ཡོད་པ་སོང་ཙང་ཉུང་མཐའ་དང་ཁོ་རང་ཚོ་ཡིན་ན་ ད་མ་ན་ལི་གི་ཕྱོགས་དེ་རེད་བ། དེ་ཚོ་དཔེ་ཡང་ཆ་ལུགས་དང་དེ་ཚང་མ་འགྱུར་ནས་ཞེ་པོ་འགྱུར་བསྡད་ཡོད་རེད། ཆོས་ལུགས་ཀྱི་དད་པ་ཡིན་ན་འགྱུར་བསྡད་ཡོད་རེད། སྟོད་ལུ་གོན་སྟངས་དང་ཚང་མ། དེ་ནས་ཡར་ཡོང་པ་ཡིན་ན་ད་ལྟ་གི་ཁུ་ནུ་གི་སྟོད་དང་སྤི་ཏི་དང་དེ་ཚོ་ཚང་མ་དཔེ་དེ་ངོ་མ་གི་ཅིག་ད་མངའ་རིས་ཀྱི་དེང་སང་གི་མངའ་རིས་ཀྱི་སྐད་རྒྱབ་སྟངས་དང་མངའ་རིས་ཀྱི་གཞས་ཞབས་བྲོ་འཁྲབ་སྟངས་དང་ཁོ་རང་ཚོ་གི་ས་ཁུལ་དེ་ལ་འགྲོ་ཡིན་ན་ང་ཚོ་བོད་ནང་ལ་འགྲོ་གི་ཡོད་པ་གི་ཚོར་སྣང་དེ་མ་གཏོགས་ཅིག་རྒྱ་གར་གི་ལུང་པ་ཅིག་ལ་འགྲོ་གི་ཡོད་ཡ། ཡང་ན་བལ་ཡུལ་གི་ལུང་པ་ཅིག་ལ་འགྲོ་གི་ཡོད་དེའི་ཚོར་སྣང་དེ་རྩ་བ་ཉིད་ནས་སྤྲད་གི་མ་རེད། དེའི་སྒང་ལ་ང་ཚོ་དམིགས་བསལ་ཅིག་ག་རེ་ཡོད་རེད་ཟེར་དུས། བོད་ནང་ལས་ད་ང་ཆུང་ཆུང་ཡིན་དུས་བོད་ནས་སྐྱེས་བོད་ནས་ཆེན་པོ་ཆགས་ཡིན་པ་སོང་ཙང་བོད་ནང་ལ་ང་ཚོ་གི་ལུང་པ་དེ་རྒྱ་གར་དང་བལ་ཡུལ་ནང་བཞིན་ཡོད་མ་རེད། རྒྱ་གར་དང་བལ་ཡུལ་ལ་རྦད་དེ་རི་དང་ཆུ་ག་ས་ག་བ་ལ་ནང་མི་ཚང་གྲོང་པ་དེ་ཁང་པ་དེ་ཁེངས་བསྡད་འདུག་བོད་ནས་ཡིན་ན་འདི་རྡོག་རྡོག་ཅིག་བྱས་ཡང་ཕར་འགྲོ་ན་མཚམས་མཚམས་ལ་རྟ་ཞོན་ནས་འགྲོ་དགོས་ཡ་དེ་འདྲའི་ཡང་ཕ་གི་ན་རྡོག་རྡོག་ཅིག་ཡོད་རེད། ཧི་མ་ལ་ཡའི་རི་རྒྱུད་ལ་འགྲོ་ནས་རྒྱ་གར་དང་ཁོའི་ས་མཚམས་ལམ་སང་ཧ་གོ་རེད། བོད་པ་ཡིན་ས་ཚང་བོད་རིགས་ཡིན་ས་ད་བོད་པ་ལབ་ན་འགྲིག་གི་མ་རེད་བ། བོད་རིགས་ཡིན་ས་ཚང་མ་རྦད་དེ་ད་ལྟ་ཡི་ཁོང་ཚོ་རྡོག་བྱས་ནས་ཕྱོགས་གཅིག་ལ་བསྡད་བསྡད་པ་རེད། ད་མ་ག་ལེ་རྒྱ་གར་གི་ནང་ལ་ས་འདྲེས་འགྲོ་ས་ལ་འགྲོ་དུས་སྒང་ལ་ད་གཞི་ནས་ལུང་དེའི་གྲོང་པ་ཚང་མ་མི་ཁྱིམ་དེ་ཚོ་ཚང་མ་རི་སྒང་དང་ཆུ་གི་འགྲམ་དང་ག་ས་ག་བ་ལ་ཡོད་རེད། བོད་རིགས་ཡིན་ས་དེ་ཚོ་ཚང་མ་རྡོག་རྡོག་བྱས་ནས་བོད་ནང་གི་རང་འཇགས་གི་ཁོ་གནས་སྟངས་འདི་འདྲ་བྱས་ནས་བསྡད་བསྡད་པ་རེད། ལྷག་པར་དུ་ད་ང་ཚོའི་གོ་ཡ་ལ་ཡ་ད་དཔེར་ན་དེང་སང་ཡིན་པ་ཡིན་ནའི་ད་ས་མཚམས་ཁུལ་འདི་ཚོ་ལ་ཡ་ད་ཅིག་ང་ཚོ་ག་རེ་ཟེར་དགོས་རེད། ད་ཅིག་གོམས་གཤིས་ད་འདི་ཚོ་ད་ལྟ་སོང་བ་ནས་ཞེ་པོ་གཅིག་མཚུངས་བཟོ་འདྲ་ཆགས་ཀྱི་ཡོད་རེད། ལྷག་པར་དུ་ལོ་རྒྱུས་ཐོག་ནས་ཡིན་པ་ཡིན་ན་ཚོང་གི་ཐོག་ནས་ཡང་ཅིག་འབྲེལ་བ་རེད། ད་ག་ནང་བཞིན་ཡང་སྐབས་རེ་འདི་འདྲའི་ས་མཚམས་ཐག་ཉེ་བོ་ཡོད་དུས་གཉེན་སྒྲིག་བྱེད་ཡ་ཕར་ཚུར་འདི་འདྲས་ཀྱི་འབྲེལ་ལམ་བྱུང་བ་དང་འདི་འདྲས་ཡོད་ས་རེད། འདི་འདྲས་ཁྱེད་རང་གི་ལོ་རྒྱུས་ཐོག་ནས་ཡང་ཅིག་རེད། ས་གནས་ལ་དངོས་སུ་ཕེབས་པའི་ཉམས་མྱོང་ཐོག་ནས་འདི་འདྲས་གལ་སྲིད་སོང་། ཚོང་གི་སྐོར་དེ་ད་ད་ལྟ་ཚོང་འདུས་ཚོང་འདུས་ཟེར་བསྡད་ཀྱི་བ་ང་ཚོ། འོ་དེ་རེད། དེ་ཁུ་ནུ་གི་ཕྱོགས་ཡིན་ན་ད་ལྟ་ཚོང་འདུས་ཀྱི་ས་ཆ་དེ་དཔེ་རྒྱ་ཆེན་པོ་ཡོད་རེད། མངའ་རིས་ཀྱི་ཕྱོགས་ཡིན་ན་རྒྱ་ཆེན་པོ་ཞིག་ཡོད་རེད། དེ་ལ་ནི་ཐ་ན་སྦལ་ཏི་ནི་སྦལ་ཏི་དང་ལ་དྭགས་དང་མངའ་རིས་ཁོ་རང་ཚོ་ཚང་མ་ཨ་ནི་ད་ལྟ་འདི་གི་ཉུང་དུ་དང་ཁུ་ནུ་དང་ཨ་ནི་སྤི་ཏི་ཚང་མ་ཡ་མངའ་རིས་ཀྱི་ཕྱོགས་ལ་འཛོམས་འགྲོ་ཡ་དེ་འདྲའི་གི་ཚོང་འདུས་ཀྱི་ས་ཆ་མང་པོ་འདུག་བ། ད་ལྟ་ང་ཚོ་དེ་ལ་སྤི་ཏི་གི་ནང་ལ་ཡ་དེ་ལ་ཚོང་འདུས་ཀྱི་ས་ཆ་གཅིག་འདུག་ང་དེ་ལ་དངོས་སུ་འགྲོ་ཨ་ནི་ལྟ་ཡིན། ས་ཆ་དཔེ་ཐང་ཆེན་པོ་བྱས། ཨ་ནི་ཕར་འགྲོ་ན་བོད་ནང་ལ་ཁ་ཐུག་ག་སླེབས་ཉེ། འདུག་སེ་འགྲོ་ན་ཡང་ཁུ་ནུ་དང་སྤི་ཏི་ལ་མ་ཐག་ཉེ་བོ་ཡིན་ས། འོ་དེ་འདྲ་བྱས་ནས་ཡང་འདུག་སེ་ཕར་འགྲོ་སོང་ན་ལ་དྭགས་དང་ཡང་དེ་ཡང་ཧ་ཅང་གི་ལམ་ཁ་དཔེ་ཚང་མ་འཛོམས་ས་གི་ས་ཆ་བྱས་ནས་དེ་འདྲ་བྱས་ནས་ཁོ་ཚོ་ཚོང་འདུས་གི་སྐོར་དེ་ད་ལྟ་ཡང་འགྲོ་གི་འདུག་ལབ་གི་འདུག་ཁོ་ཚོ། དེ་ནས་ད་གཉེན་སྒྲིག་གི་སྐོར་དེ་ད་ད་ལྟ་རྒྱ་གར་གི་ཁོངས་ལ་ཡོད་པའི་ཧི་མ་ལ་ཡ་གི་མི་ཚང་གཅིག་དང་བོད་གི་མི་ཚང་གཅིག་འདི་འདྲའི་གཉེན་སྒྲིག་ཟེར་ཡ་དེ་འདྲའི་ངའི་ལོ་རྒྱུས་ཡིག་ཆ་དང་དེ་འདྲའི་མཐོང་མ་སོང་། ཡིན་པ་ཡིན་ན་ས་མཚམས་དེ་ཚོ་ད་ང་ཚོ་སུ་ཀི་ལ་ཟེར་དང་འདི་ཚོ་སྤི་ཏི་དང་དེ་ལ་འགྲོ་དུས་རི་འདི་འདྲའི་གཅིག་པ་རེད། འདི་ཕར་ཕྱོགས་བོད་གི་ས་ཆ་རེད། ཚུར་ཕྱོགས་ནི་ད་ལྟ་དེ་རེད། དེ་ནི་འདི་གཅིག་འདུག་ད་ལྟ་ཁོང་ཚོ་འདི་གི་སྤི་ཏི་གི་མ་གཤམ་དུ་བ་ལ་ད་ལྟ་རྒྱུ་ཟེར་ཡ་གི་ས་ཆ་གཅིག་པ་རེད། འོ་ཁོ་ཚོ་རྒྱུ་དང་དེ་ལ་གྲོང་པ་གཉིས་གཅིག་འདུག་ཨ། ཁོ་ཚོ་ངོ་མ་ཡིན་ན་མངའ་རིས་གི་ཁོངས་ལ་ཡིན་པ་སོང་ཙང་ཁོ་ཚོ་གྲོང་པ་དྲུག་མཉམ་དུ་ཡོད་རེད་ཟེར། ཁོ་ཚོ་ལ་སྐུ་རྩ་ཆེན་པོ་ཅིག་ཁུར་ཡ་ཡོད་རེད་ཟེར། དེ་བུ་མོ་བུ་གུ་མ་སྐྱེས་ཡ་དེ་འདྲའི་གི་ཁུར་ན་ནི་ཁོ་ཚོ་བུ་གུ་སྐྱེ་གི་ཡོད་ས་རེད་བ། དེ་ཅི་ནི་ངོ་མ་ཡིན་ན་ཁོ་ཕར་ཕྱོགས་ཚུར་ཕྱོགས་གཉིས་ཆ་བོད་གི་ལུང་པ་ཡིན་པ་སོང་ཙང་ཨ་ནི་གྲོང་པ་རེ་རེ་གི་ལོ་གཅིག་ལ་ཉར་ནས་འདི་འདྲའི་ཁུར་ནས་འགྲོ་གི་ཡོད་རེད་ཟེར། ཨ་ནི་རྒྱུ་ཟེར་ཡ་གི་ས་ཆ་དེ་ཡོང་པའི་གི་ཨ་ནི་ལོ་དེ་ལ་ད་རྒྱ་མི་བོད་ལ་སླེབས་ནས་ཟེར་དགོས་རེད། གང་ལྟར་དེ་འགྱུར་བྱུང་ནས་ས་མཚམས་དེ་ཕྱོགས་གཉིས་སུ་གྱེས་རེད་བ། ཨ་ནི་སྐུ་དེ་ད་ལྟ་ཁོང་ཚོ་དེ་ལ་ལྷག་བསྡད་འདུག་ཁོང་ཚོ་ད་ལྟ་ཡི་སྐྱེ་དམན་བུ་གུ་མ་སྐྱེས་ཉིན་དེ་ཚོ་ཁུར་གི་ཡོད་རེད་ལབ་ནས་ང་རང་ངོས་སུ་དེ་མཐོང་ཡ་མྱོང་། དེ་སྐོར་ལ་སྐད་ཆ་ཡ་བཤད་མྱོང་། དེ་ཅི་དེ་ད་རི་འདི་འདྲའི་གི་རི་རྡོག་རྡོག་ཅིག་གི་ཕར་ཕྱོགས་ཚུར་ཕྱོགས་རེད། ཨ་ནི་ད་ལྟ་འདི་ཅིག་ད་ཧི་མ་ལ་ཡ་ལབ་དུས་ཙ་ནས་ང་ཚོ་ད་ཧི་མ་ལ་ཡ་གི་ལོ་རྒྱུས་ཀྱི་ཚ་ཅིག་རྒྱལ་རབས་ལོ་རྒྱུས་ཀྱི་ཐོག་ནས་བྱུང་སྟངས་འདྲ་བོ་དེ་ག་འདྲ་བྱུང་ཡོད་ན་རོ། དེ་ཅིག་དང་ལྷག་པར་དུ་ད་ཅིག་ཁྱེད་རང་གིས་ཉམས་ཞིབ་གནང་བའི་བརྒྱུད་བྱས་ནས་རོ། ད་ད་ལྟ་ཆ་བཞག་པ་ཡིན་ན་རྒྱ་ནག་གཞུང་ང་ཚོ་ལོ་རྒྱུས་ཐོག་ལ་ཡ་འཁྱོག་བཤད་མང་པོ་ཅིག་བྱེད་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ཁྱེད་རང་གིས་ཉམས་ཞིབ་གནང་བ་འདི་གས་དེ་བརྒྱུད་ནས་དངོས་གནས་ཅིག་གི་ག་རེ་ཟེར་དགོས་རེད། ད་ང་ཚོ་བོད་ཀྱི་དངོས་ཡོད་ཀྱི་ལོ་རྒྱུས་ལ་ཡ་ཨ་ནི་བདེན་དཔང་འཕེར་ཡ་འདི་འདྲ་ཅིག་འདུག་བསམ་པ་ག་རེ་ཟེར་བྱུང་ན། ང་ཚོ་ཁུ་ནུ་སྤི་ཏི་དང་དེ་འདྲའི་ག་བ་འགྲོ་བ་ཡིན་ན་ཡང་། ཁོ་ཚོ་གི་དགོན་པ་གཅིག་ཡིན་ན་དགོན་པ་དེའི་ནང་ལོགས་ལ་ཨ་ནི་རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་བཀའ་ཡིག་དང་དེ་འདྲའི་དཔེ་མང་པོ་ཡོད་རེད། ཐ་ན་སྤི་ཏི་གི་བྲང་དཀར་དགོན་པ་ལ་དཔེ་མང་པོ་ཡོད་རེད། ལ་དྭགས་ལ་ད་དཔེ་མང་པོ་འདུག་ཨ་ནི་དེ་ཚོ་ཚང་མ་ལ་འདི་འདྲའི་ལྟ་ཡོང་དུས་སྒང་ལ་ཁོ་རྦད་དེ་ག་རེ་ཟེར་དགོས་རེད། བོད་གཞུང་གི་ནི་སོ་སོ་གི་ལུང་པ་གི་རྒྱལ་པོ་གི་མ་བཏང་བྱ་རྒྱུ་དེ་འདྲའི་གི་དཔེ་ཡིག་ཆ་གཙང་མ་དེ་འདྲའི་དཔེ་མང་པོ་འདུག་ད་ཡིན་པ་ན་དེ་ང་ཚོ་གིས་ཡང་ཕྱོགས་སྒྲིག་བྱས་ནས་ཁོ་པར་སྐྲུན་བྱས་ནས་དེ་འདྲའི་ད་ཕྱོགས་གཉིས་ཆ་ལ་ཆབ་སྲིད་ཀྱི་དཀའ་ངལ་ཡོད་པ་སོང་ཙང་དེ་བྱེད་ཐུབ་ཀྱི་མི་འདུག་དེ་མ་གཏོགས་འདིའི་ནང་ལ་འགྲོ་ན་ཐ་ན་མི་རྒན་པ་ཅིག་ལ་སྐད་ཆ་བཤད་ན་ང་རང་འགྲོ་བའི་ཁ་ཐུག་ལ་ང་ཡི་ལ་དྭགས་ནས་ཡིན་ན་ཡང་འདྲ། ཁུ་ནུ་སྤི་ཏི་ནས་ཡིན་ན་ཡང་འདྲ། བཀྲ་ཤིས་ལྷུན་པོ་ལ་སོང་ནས་ཡི་གེ་སྦྱངས་ནས་ཡོང་མཁན་གྱི་ད་ལྟ་རྒན་པ་ཅིག་དེ་ཉིད་དེ་འདྲ་འདུག་བོད་ནང་ལ་ངོ་མ་རྒྱ་མི་མ་སླེབས་སྔོན་ལ་བོད་ནང་ལ་འགྲོ་མྱོང་རྒྱུ། ལྷ་ས་ལ་འགྲོ་ནས་མཇལ་ནས་ཡོང་ཡིན། འདི་འདྲའི་མཐོང་སོང་འདི་འདྲའི་མཐོང་སོང་ལབ་ནས་སྐད་ཆ་བཤད་མཁན་དེ་འདྲའི་མང་པོ་འདུག་དེ་ཚོ་ཚང་མ་ང་ཚོ་གི་རིག་རིག་བྱས་ནས་ཕྱོགས་བསྡོམས་བྱེད་ཐུབ་པ་ཡིན་ན་ད་དེ་ཚོ་ང་ཚོ་རྒྱ་མི་བོད་ལ་མ་སླེབས་སྔོན་གྱི་ད་ ཆབ་སྲིད་ཀྱི་གནས་སྟངས་ཀྱི་གསལ་བོ་མཚོན་ཡ་གི་ད་ཡིག་ཆ་ཡོད་ན་མེད་ན་དེ་འདྲ་རེད་བ། དེའི་སྒང་ལ་ཡི་ད་ད་གིན་སྒང་ནས་བཤད་པ་ནང་བཞིན། འདི་གི་ག་རེ། ཆོས་བརྒྱུད་ཀྱི་དགོན་པ་དེ་ཚོ་འདེབས་སྟངས་སྒང་ལ་བལྟས་འོང་དུས་སྒང་ལ། ཨ་ནི་བླ་མ་དེ་ཚོ་ཕར་ཚུར་ངོས་འཛིན་བྱེད་སྟངས་དང་དེ་ལ་བལྟས་འོང་དུས་སྒང་ལ་རྦད་དེ་བོད་ལ་དུས་འགྱུར་མ་བྱུང་བའི་སྔོན་གྱི་ལོ་རྒྱུས་ད་དཔེ་ཧ་ཅང་གི་ཁྱོད་དེབ་ཀྱི་སྒོ་ནས་སྒང་ན་རག་ཡ་ཡོད་ན་དཔེ་ཤོག་གུ་སྒང་ལ་བྲིས་བཞག་རྒྱུ་ཡང་མང་པོ་ཡོད་རེད། ངག་རྒྱུན་ལོ་རྒྱུས་ཀྱི་ནང་ལ་ཡང་མང་པོ་ཡོད་རེད། ཨ་ནི་ཅ་ལག་དང་དེ་འདྲའི་སྒང་ལ་ཡང་འདི་ངོ་མ་དགོན་པ་གཅིག་གཅིག་གི་རེད། གྲྭ་ཚང་གཅིག་གི་རེད། ཨ་ནི་ང་ཚོ་ཚུར་ཁྱེར་ནས་ཡོང་ནས་ཨ་ནི་ཕར་ཁྱེར་ཐུབ་ཡོད་མ་རེད་ཟེར་ཡ་དེ་འདྲའི་གི་དཔེ་འབྲེལ་བ་དེ་ཤུགས་ཆེན་པོ་ཞེ་པོ་ཅིག་རེད་དོ། ང་རང་སྤྱིར་བཏང་བཙན་པོ་རྒྱལ་རབས་ཞིབ་འཇུག་བྱེད་ཀྱི་ཡོད་པ་སོང་ཙང་། ང་ཚོ་སྔོན་མ་གི་ལོ་རྒྱུས་དེ་དཔེ་དེབ་གཅིག་གི་ནང་ལོགས་ལ་ལོ་རྒྱུས་ཆ་ཚང་བྲིས་བཞག་རེད་བ། ད་དེ་ཧ་ཅང་གི་དཔེ་རགས་པ་རགས་པ་རེད། དེ་བྱེད་དུས་ཞིབ་ཚགས་པོ་བྱས་ནས་བཟོ་དགོས་ཡ་དེ་གལ་ཆེན་པོ་རེད། དེ་ཞིབ་ཚགས་པོ་བཟོ་བའི་བརྒྱུད་རིམ་གི་ནང་ལོགས་ལ་ཨ་ནི་འདི་དེ་གལ་ཆེན་པོ་རེད། ཧི་མ་ལ་ཡའི་གི་རྒྱལ་རབས་དེ་ཚོ་ག་དུས་བྱུང་བ་རེད་ཟེར་གྱི་ཡོད་རེད་བ། ཧི་མ་ལ་ཡའི་གི་རྒྱལ་རབས་དེ་ཚོ་མང་ཆེ་ཤོས་ལ་དྭགས་ལ་རྒྱལ་རབས་ཡོད་རེད། འབྲུག་ལ་རྒྱལ་རབས་ཡོད་རེད། འབྲས་ལྗོངས་ལ་རྒྱལ་རབས་ཡོད་རེད། ཁུ་ནུ་སྦི་ཏི་གཉིས་ཆ་ལ་རྒྱལ་རབས་འདུག་བ། ཨ་ནི་ལ་དྭགས་ནང་ལ་ཡང་ངོ་མ་ཟངས་དཀར་འདུག་བ། ཨ་ནི་དེ་འདྲའི་བྱས་ནས་ཁོང་ཚོ་ས་ཁུལ་ཆུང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 ་ཚང་མ་ལ་རྒྱལ་པོ་གི་རྒྱུད་པ་དེ་བཤད་ཡ་འདུག་བ། དེ་བྱས་དུས་ཁོ་ཚོའི་རྒྱལ་པོ་ཡོང་ས་ཚང་མ་རྒྱལ་པོ་གླང་དར་མ་གྲོངས་ཚར་བའི་རྗེས་ལ། ཨ་ནི་ཁོ་གི་བུ་གུ་གཉིས། འོད་སྲུང་དང་ཨ་ནི་ཁོ་གཉིས་མ་ཕྱིན་པ་ལ་བརྟེན་ནས་མངའ་རིས་ཀྱི་རྒྱལ་རྒྱུད་དེ་ཡོད་རེད་བ། དེ་སྐབས་དེ་ལ་གླང་དར་མ་གྲོངས་ཚར་བའི་རྗེས་ལ། ལྷ་ས་གི་རྒྱལ་རྒྱུད། ཡར་ཀླུང་གི་རྒྱལ་རྒྱུད། བོད་ལ་ཆ་བཞག་པ་ཡིན་ན། ཨ་ནི་ད་ལྟ་མངའ་རིས་ཀྱི་རྒྱལ་རྒྱུད། ཨ་མདོ་གི་ཙོང་ཁ་རྒྱལ་རྒྱུད། ཁོང་ཚོ་བཞི་རེད། དེའི་ནང་ལོགས་ནས་མང་ཆེ་ཤོས། འདི་གི་མངའ་རིས་ཀྱི་རྒྱལ་རྒྱུད་དེ་བ་ནས་བཟུང་ནས་ལ་དྭགས་ཀྱི་རྒྱལ་རབས་ཆད་ཡ། ཨ་ནི་དེ་ནས་མར་ཡོང་དུས་སྒང་ལ། ཨ་ནི་ད་ལྟ་འདི་གི་ག་རེ། འབྲུག་ཡིན་ན་ད་རྒྱལ་པོ་ཁོ་རང་འབྲུག་ཁོ་རང་གི་རྒྱལ་པོ་རེད་བ། དེ་གཞན་པ་དེ་ཚོ་ཚང་མ་ད་ལོ་རྒྱུས་ཀྱི་ཆ་ནང་ལ་བྲིས་ཡོད་པ་གཞིར་བཞག་བྱས་ནས་འགྲོ་བ་ཡིན་ན། ཨ་ནི་མང་ཆེ་ཤོས་ཅིག་བོད་ཀྱི་བཙན་པོ་གི་གདུང་རྒྱུད་ལ་ཁོང་ཚོ་ཐེ་བརྒྱབ་ནས། ཨ་ནི་དུས་རབས་11དང་12ནས་བཟུང་ནས། ཨ་ནི་གཞི་ནས་ཧི་མ་ལ་ཡ་གི་ནང་ལོགས་ལ་ད་རྒྱལ་རབས་ཚུགས་ཡ་དེ་འགོ་ཚུགས་རེད་བ། འོ་དེ་འདྲའི་བྱས་ནས་ཨ་ནི་ཁོ་ག་རེ་ཟེར་དགོས་རེད། ཁོ་རང་ཚོ་གི་རྒྱལ་པོ་ད་ལྟ་ད་རྒྱལ་ཐོག་10ཡོད་ན་འདྲ། 20ཡོད་ན་འདྲ། ལ་དྭགས་འདྲ་བོ་ཡིན་ན་30ལྷག་ཅིག་འདུག་བ། ཨ་ནི་འབྲས་ལྗོངས་འདྲ་བོ་ཡིན་ན་20ལྷག་ཅིག་འདུག་བ། ཨ་ནི་ད་ལྟ་འདི་ཁུ་ནུ་འདྲ་བོ་ཡིན་ན་30ལྷག་ཅིག་འདུག་བ། འདི་ཚོ་ཚང་མ་རྦད་དེ་ཡང་ན་མངའ་རིས་རྒྱལ་པོ། འདི་གི་ག་རེ། མངའ་རིས་ཀྱི་ས་ཆ་ཆུང་ཆུང་ཅིག་ལ་དབང་སྒྱུར་བྱས་བསྡད་མཁན་གྱི་རྒྱལ་པོ་ཅིག་གི་ཡང་བུ་གུ་ཅིག་ཕར་འགྲོ་ནས་ཡང་དབང་སྒྱུར་བྱས་བཞག་རྒྱུ་དང་། དེ་འདྲའི་མ་གཏོགས་ཅིག་གཞན་པ་ཅིག་ཡོང་ནས་རྒྱལ་པོ་བཟོ་བཞག་ཡ་དང་། དེ་འདྲའི་གི་ལམ་དང་ལུགས་སྲོལ་འདྲ་བོ་ཡོད་པ་མ་རེད། དུས་རབས་11ནས་འགོ་བཙུགས་ནས་ནི་ཁོང་ཚོ་རྒྱལ་རབས་དེ་གཞི་ནས་ཡ་ད་ཆགས་ནས་ཡོང་རྒྱུ་རེད་བ། ལགས་ལགས། ཨ་ནི་ཞའོ་ཏམ་ལགས། ངས་བཀའ་འདྲི་ཞུ་ཡ་ད་མཐའ་མ་དེ། དུས་ཚོད་རྐྱེན་པས་མཐའ་མ་དེ་བཀའ་འདྲི་ཞུ་ཡ་དེ། ཁྱེད་རང་ད་ལྟ་གོང་དུ་ངོ་སྤྲོད་གནང་ཡ་ལ་ཡ། ད་ཁྱེད་རང་ཧི་མ་ལ་ཡ་གི་ལོ་རྒྱུས་ཞིབ་འཇུག་བྱེད་ཡ་གི་ཆེད་དུ་ད་ཧི་མ་ལ་ཡའི་ས་ཁུལ་ཁག་མང་པོ་ཅིག་ནང་ལ་འདུག་ཕེབས་པ་ཡིན་གསུངས་སོང་། དེ་སོང་ཙང་ཁྱེད་རང་ས་ཁུལ་འདི་ཚོའི་ནང་ལ་ཕེབས་པའི་གི་ཉམས་མྱོང་གི་ཐོག་ནས། ས་ཁུལ་འདི་ཚོའི་ནང་ལ་ཡོད་པའི་ཡུལ་མི་འདི་ཚོས་ཀྱིས་ད་ང་ཚོ་བོད་པ་དང་ང་ཚོའི་བར་ལ་ཡ་ལོ་རྒྱུས་ཀྱི་ཐོག་ནས་ད་ཆོས་དང་རིག་གཞུང་ད་ག་རེ་ཡིན་ནའི་འདིའི་ཐོག་ལ་འབྲེལ་བ་དམ་ཟབ་ཡོད་པ་འདི་གི་ཐོག་ནས། ཨ་ནི་བོད་པ་ཚོ་ལ་ཡ་ཁོང་ཚོའི་ངོས་ནས་ལྟ་སྟངས་འདི་སེམས་ཐག་ཉེ་ལོས་འདྲ་བོ་ཅིག་ག་འདྲས་གཟིགས་སོང་། ད་བཀའ་མོལ་མང་པོ་ཡོང་གི་རེད། ཡུལ་མི་དང་དེ་ཚོ་མཉམ་དུ་འདི་ག་འདྲས་གཟིགས་སོང་། ཨ་ནི་ལྷག་པར་དུ་ཁྱེད་རང་ཉམས་ཞིབ་གནང་མཁན་ཡིན་པའི་ཆ་ནས། ད་ང་ཚོའི་གི་འབྲེལ་ལམ་ཡོད་པ་དེ་མུ་མཐུད་ནས་གནས་དགོས་ཡ་དེ་གལ་ཆེ་ལོས་འདྲ་བོ་ཅིག་ག་འདྲས་གཟིགས་འདུག་མ་འོངས་པ་ལ་ད་ཅིག་རྒྱལ་ཁབ་ཀྱི་བདེ་འཇགས་རེད། ཚོང་འབྲེལ་རེད། ད་གནས་སྟངས་ག་རེའི་ཐོག་ནས་ཡིན་པ་ཡིན་ནའི་དེའི་གི་འབྲེལ་ལམ་དེ་གནས་དགོས་ཡ་དེ་གལ་ཆེ་ལོས་ག་འདྲས་འདྲ་བོ་ཞིག་གཟིགས་འདུག་ད་ལྟ་ཧི་མ་ལ་ཡ་གི་ས་ཁུལ་ག་བ་འགྲོ་ན་ཡང་། ཁོ་རང་ཚོ་གི་བསམ་བློ་ནང་ལ་བོད་ཟེར་དེ་རྩ་བ་ཉིད་ནས་ལོག་པ་གི་བསམ་བློ་དེ་འདྲའི། ད་ཆུང་བ་དེ་ཚོ་གཅིག་བྱས་ན་ཡོད་སྲིད། ཆེ་བ་དེ་ཚོ་རྩ་བ་ཉིད་ནས་མི་འདུག་དཔེ་ཆ་བཞག་པ་ཡིན་ན། སྤི་ཏི་ལ་འགྲོ་བ་ཡིན་ན། དེ་ན་ལ་ཏ་པོ་གསུམ་ལབ་ནས་ཁོང་ཚོ་གྲོང་པ་གསུམ་ཡོད་རེད། ཨ་ནི་ཁོ་རང་ཚོ་གི་ལ་ཏ་པོ་གསུམ་དེ་ལ་ཨ་ནི་པོ་ཏ་ལ་ལབ་ནས་མིང་བཏགས་ནས། ཡང་ལ་ཏ་པོ་གསུམ་ཟེར་གི་རེད་བ། ནམ་རྒྱུན་གྲོང་པ་གཅིག་གྲོང་པ་གཉིས་གྲོང་པ་གསུམ་དེ་ལ་ཁོ་རང་ཚོ་གི་པོ་ཏ་ལ་ལབ་ནས། སོ་སོ་གི་དབུས་ན་རྒྱལ་ས་ཡོད་པ་དེ་གི་མིང་དེ་གྲོང་པ་གསུམ་དེ་གི་མིང་སྒང་ལ་དེ་འདྲའི་བསམ་བློ་བཏང་ནས། བསམ་བློའི་ནང་ལ་ག་དུས་ཡིན་ན་ཡང་ཅིག་བོད་ད་ང་ཚོ་དབུས་ཟེར་དགོས་རེད་བ། བོད་གཞུང་དེ་རྦད་དེ་ཁོ་རང་ཚོ་ར་དཀྱིལ་མ་སེན་ཊར་ཡིན་ཡག་གི་ལྟ་བ་དེ་ཞེ་པོ་ཤུགས་ཆེན་པོ་འདུག་ཨ་ནི་སུ་ལ་སྐད་ཆ་བཤད་པ་ཡིན་ན། བོད་ནས་སླེབས་ཡིན་ལབ་ན་ཁོ་ཚོ་དཔེ་དགའ་མདོག་ཁ་པོ་བྱེད་ཀྱི་འདུག་ཨ་ནི་ལྷག་པར་དུ་ངོ་མ་བོད་ལ་འགྲོ་མྱོང་ནས་ད་གིན་སྒང་ནས་བཤད་པ་ནང་བཞིན་རྒན་པ་དེ་ཚོར་ཐུག་ནས་སྐད་ཆ་བཤད་པའི་སྐབས་དེ་ལ་དཔེ་ཞེ་པོ་ཁོ་ཚོ་ཚོར་སྣང་དཔེ་བྱས་ནས། ཨ་ནི་མཚན་ལ་ཆུ་ཚོད་བཤད་པ་སྐད་ཆ་བཤད་པ་ཡིན་ན་ཆུ་ཚོད་4པ་3པ་4པ་བར་དུ་མ་ཉལ་ནས་དཔེ་བཤད་ནས། ཨ་ནི་ཧ་ཅང་གི་དཔེ་ཐག་ཉེ་བོ། ཨ་ནི་ང་རང་འདྲ་བོ་ཅིག་ཡིན་ན་ཡང་ཕར་འགྲོ་བའི་སྐབས་དེ་ལ་དངོས་གནས་ག་བ་འགྲོ་ན་ཡང་། ད་མི་རྒན་པ་གི་ཆ་ལུགས་ཡིན་ན་དུག་ལོག་གོན་སྟངས་ཡིན་ན་འདྲ། སྐད་ཆ་བཤད་སྟངས་དང་གུས་ཞབས་བྱེད་སྟངས་དང་གཅིག་གཅིག་ལ་འགྲོ་སྟངས་གཅིག་པ་རེད། དེ་ལ་བལྟས་པ་ན་བོད་ནང་གི་ས་ཆ་གཅིག་ལ་འགྲོ་གི་ཡོད་པ་མ་གཏོགས་གཞན་པ་གཅིག་རྒྱ་གར་དང་དེ་འདྲའི་གི་མི་རིགས་མ་གཅིག་པ་དང་སྐད་ཡིག་མ་གཅིག་པ་གཅིག་གི་ནང་ལ་འགྲོ་གི་ཡོད་པ་གི་ཚོར་སྣང་དེ་རྩ་བ་ཉིད་ནས་སླེབས་མ་མྱོང་། དེ་བྱེད་དུས་ངས་སྐད་ཆ་དེ་བཤད་གི་ཡོད། ད་བོད་ནང་ལ་བོད་ཟེར་དེ་རྒྱ་མི་གི་གང་ལྟར་ལོ་60གི་རིང་ལ་གཏོར་བཤིག་བཏང་དགོས་ཡ་དང་ག་ཚོད་བཏང་ཐུབ་ཐུབ་དེ་བཏང་བཏང་མ་ཐུབ་པ་ལྷག་བསྡད་རྒྱུ་དེ་ཡ་ད། ཁྱོད་རང་མོ་རོ་འགྲོ་ཅིག་བཟོ་བཞག་རེད་བ། ད་ང་ཚོ་བོད་ནང་ལ་འགྲོ་ནས་བོད་ཟེར་དེ་ངོ་མ་ག་འདྲ་ཅིག་བ་རེད་ཟེར་དུས་ད་བཙལ་ན་གྲོང་གསེབ་གྲོང་གསེབ་ལ་འགྲོ་ན་མ་གཏོགས་རྙེད་ཡ་ཁག་པོ་རེད། དེ་བྱེད་དུས་ད་འབྲུག་དང་འབྲས་ལྗོངས་དང་ད་ལ་དྭགས་དང་ཁུ་ནུ་སྤི་ཏི་གི་ནང་ལ་འགྲོ་ན་ ཨ་ལས་ངོ་མ་ང་ཚོ་བོད་པ་གི་འཚོ་བ་སྐྱེལ་སྟངས་ད་འདི་འདྲ་ཅིག་ཡིན་ས་རེད་བ་བསམ་ནས་ཅིག་ཡོད་བ། བསམ་བློ་ནང་ལ་དཔེ་ཚོར་སྣང་ཤུགས་ཆེན་པོ་སླེབས་ཀྱི་འདུག་དེ་ནས་དྲི་བ་གཉིས་པ་དེ། འབྲེལ་བ་དེ་མུ་མཐུད་ནས་བསྡད་དགོས་པ་དེ་ད་གལ་ཆེན་པོ་ཞིག་རེད་བ། ད་དཔེ་ཆ་བཞག་པ་ཡིན་ན། ང་རང་འདྲ་བོ་ཡིན་ན་ང་ཚོ་གི་འབྲེལ་བ་དེ་ལས་སླ་བོ་སྐྱོན་བཏང་ཐུབ་ཀྱི་མ་རེད་བསམ་གྱི་ཡོད། དེ་ཕྱོགས་གཅིག་ནས་ཆོས་ལུགས་ཀྱི་འབྲེལ་བ་དེ་ཤུགས་ཆེན་པོ་ཞིག་ཡོད་སོང་ཙང་། དཔེ་ཆ་བཞག་ན་ཁ་སང་སྔོན་མ་དེ་གོང་ས་མཆོག་གི་ད་ལྟ་གི་བརྙན་ཐུང་གཅིག་དེ་འགྲོ་ནས་ནི་ཧི་མ་ལ་ཡའི་ས་ཁུལ་ཚང་མ་ནས་རྣམ་འགྱུར་སྟོན་སྟངས་དེ་ང་ཚོ་གི་གསལ་བོ་གསལ་རྐྱང་མཐོང་གི་འདུག་དེ་བྱས་དུས་ང་ཚོ་གཅིག་གཅིག་ལ་དོགས་པ་ཡོད་པ་མ་རེད་བསམ་གྱི་འདུག་ལགས། ཨ་ནི་ཞའོ་རྟ་མགྲིན་ལགས། ད་ང་དུས་ཚོད་རྐྱེན་པས་ལས་རིམ་དེ་མཚམས་འཇོག་ཞུ་ཡ་ཡིན། ཨ་ནི་དུས་ཚོད་བཏོན་གནང་བྱས་ང་ཚོ་ཀུན་གླེང་གི་ལེ་ཚན་འདིའི་ནང་ལ་ཡ་ཨ་ནི་ཧི་མ་ལ་ཡ་གི་ལོ་རྒྱུས་དང་འབྲེལ་བའི་སྐོར་ལ་ཡ་ཨ་ནི་ཞིབ་ཚགས་པོའི་བཀའ་མོལ་གནང་བ་དེ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། དགེ་ལགས་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ། ལགས་སོ། ཨ་ནི་རྣམ་པ་ཚོ་ང་ཚོའི་ལས་རིམ་འདི་གསན་གཟིགས་གནང་བར་ཐུགས་རྗེ་ཆེ།